ཡ་གོང་རིམ་རྣམ་པ། གོང་རིམ་རྣམ་པ། གོང་རིམ་རྣམ་པ། ད་རི་སྐྱེས་སྲོག་ཆགས་ཀྱི་སྲུང་སྐྱོབ་འདི་འདྲ་རེད། མི་ཟ་འགྲོ་མཁན་རྐྱང་རྐྱང་ཚ་ར་ཤི་དགོས་ནི་རེད། ཨོ་ད་དེ་འགྲིག་ནི་མ་རེད་ཨ། དེ་འདྲ་ག་འདྲ་ཟེར་ན་ང་ཚོ་གོང་རིམ་རྣམ་པ་གི་དེ་ཐག་གཅོད་ཐུབ་དང་ཟེར་རོགས་གྱིས། ད་ང་ཚོ་ཨོ་ཅིག་མི་རིགས་དེ་འཚོ་བ་གི་ཆེད་དུ་དཀའ་ངལ་མང་པོ་ཟིག་རྒྱག་དབྱར་རྩྭ་དགུན་འབུ། 小声说话，小声说话。别理他。 一屁股。 ད་ངོ་མ་དྲེད་མོང་གི་ཤུགས་ཆེན་པོ་འདྲ་ཡི་འདུག་ཨ། ད་དྲེད་མོང་དེ་དངོས་གནས་འཇིགས་སུ་རུང་བ་རེད་འདུག་ཨ། དེ་གི་མི་ཟ་གི་འདུག་ཨ། དེ་ང་ཚོ་ཆུང་ཆུང་གི་དུས་སུ་ཧ་གོ་མྱོང་ཡོད། དྲེད་མོང་གི་མི་ཟ་གི་རེད་ཟེར། སྡོང་གི་ཟ་གི་མ། དྲེད་མོང་གི་ཟ་གི་རེད་ལབ། སྐབས་དེ་དུས་ནང་ང་ལོ་15་ཡིན་ན་16་ཡིན་ན་དེ་འདྲ་ཅིག་རེད། དེ་དུས་རྫི་བོ་འགྲོ་ནས་ད་ཟོག་འཚོ་དགོས་ར། ཟོག་འཚོ་བ་ཕྱུགས་དང་ད་འབྲི་ཟེར་ནི་མ་རེད། ད་དངོས་གནས། ད་དྲེད་མོང་གི་མི་ལ་དཔེ་དགྲ་བྱེད་ཀྱི་འདུག་མི་ཚང་མ་དེ་རི་ལ་ཡར་འགྲོ། དབྱར་རྩྭ་དགུན་འབུ་བརྐོ་ས་འགྲོ། དེ་བྱས་རེད། དྲེད་མོང་ཁྱིམ་ནང་ལོགས་ལ་ཡོང་ནས། ད་ཁྱིམ་ནང་དབྱར་རྩྭ་དགུན་འབུ་བརྐོ་མ་ཐུབ་མཁན་གྱི་ད་སྤུ་གུ་དང་དེ་ནི་རྒན་གོག་དང་དེ་ཚོ་མ་གཏོགས་ཡོད་མ་རེད་ད། ད་དེ་གས་དེ་ཟ་གི་འདུག་ད་དྲེད་མོང་གི་དུག་བྱས་ནས། དེ་འདྲ་སོང་ཙང་ད་དྲེད་མོང་དེ་གིས་དཔེ་དགྲ་ཆེན་པོ་བྱས་ཡིན་འདུག་ད་དྲེད་མོང་དེ་རི་སྐྱེས་སྲོག་ཆགས་རེད་ཟེར་གི་དུག་བྱས་ནས་ད་ཁོ་ཕར་བསད་མི་ཆོག་ནི་ངས། འོ་ད་ཁྲིམས་དུག་བྱས་ནས་བཞག་ཡོད་ཚར་ར། ད་དྲེད་མོང་ཕར་བསད་མ་ཆོག་དྲེད་མོང་ཚུར་བསད་ཡིན་འདུག་དེ་སྔ་ནས་ང་ཆུང་ཆུང་གི་ལོ་16་15་ཡིན་ན་16་ཡིན་ན་ཅིག་རེད། སྐབས་དེ་དུས་ང་རྫི་བོ་འདྲ་འདུག་ད་ང་ཚོས་ཁྱིམ་ནང་བཞག་ཡ་དེ་མཛོ་མོ་ནང་དང་བ་ནང་དང་དེ་འདྲའི་ཁ་ཤས་མ་གཏོགས་གཞན་དག་འབྲི་དང་གཡག་དང་ད་དེ་གས་དེ་འབྲོག་སར་ཁུར་འགྲོ་གི་ར། འབྲོག་སར། ད་ཞིང་ས་ནང་ཁྱིམ་ཚང་སྡོད་ས་གི་དེ་ནང་ལོགས་ནང་ཨ་ནི་ང་ཚོ་བ་ཕྱུགས་དང་གནམ་སྒོ་དང་མཛོ་མོ་ནང་དང་ད་དེ་གས་དེ་ད་དེ་ནང་བཞག་གི་ར་ཁྱིམ་ནང་། ད་དེ་གི་རྫི་བོ་འདྲ་ནི་སྐབས་དེ་དུས་ནང་ལོ་ཕལ་ཆེར་15་ཡིན་ན་16་ཡིན་ན་དེ་འདྲ་རེད། ཕར་འགྲོ་ཆུ་ཅིག་ཡོད་རེད། ང་ཚོ་ལུང་པ་དེ་ནང་ལོགས་ན་ཆུ་དེ་ཕར་འགྲོ་དེ་གང་ནས་ཡར་རི་ཐོག་ཐོག་རི་དེ་གང་བྲག་ཅིག་ཡོད་རེད། བྲག་ལུང་པ་དེ་ཆུ་ཁོག་ནང་ཡོད་རེད། ཆུ་ཁོག་ནང་། ད་བྲག་དེ་གང་ནས་ཡར་འཛེགས་འགྲོ་དུས་རྒྱབ་ལོགས་ནང་ལོགས། ད་དེ་དུས་ཚོད་དེ་ལ་དགུན་སྟོད་ཙམ་ཅིག་དུས་ཚོད་རེད། ད་དགུན་སྟོད་ཙམ་ཅིག་བལ་ལ་ཟེར་བ་དེ་ནང་ལོགས་ནས་བལ་འབྲུ་ཟེར་བའི་འབྲུ་རིལ་རིལ་ཅིག་བཏགས་ཡོད། དེ་དྲེད་མོང་གིས་ཟ་ཡི་འདུག་དེ་འོ་ཆོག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 ་ང་དེ་ཅིག་བལྟས་ཡིན་པ། ད་ད་ལྟ་གི་དེ་ད་ག་རང་གི་ད་ད་ག་ཚོད་བརྙན་ཐུང་དང་དྲེད་མོང་ཆེན་པོ་ཅིག་འདུག་ཨོ་དེ་ད་ཆ་ཆ་ཅང་ཅིག་འདུག་ཆེན་པོ་ཞིག་ཡིན་འདུག་ད་དེ། དེ་དུས་དེ་སྐད་ཆོས་ར་མ་བརྗོད་ཡོད་འདུག་ཅེས་འདོད་ནི་མ་དེ་ཉིད་དེ་ནོ། དེ་ཉིད་ཁོ་ཡ་ད་མ་ད་ཞེ་དྲག་བྱེད་གི་མི་འདུག་ཁོ་དེ་ཆོག་ཆོག་ཆོག་ཟ་དྲིན་ཁྲེན་ཁྲེན་ཁྲེན་འདུག་ཐོན་འགྲོ་སོང་། མི་ཚེ་ནང་ལོགས་འདུག་ཅེས་དྲེད་མོང་གཅིག་ཨོ་ད་ཞེད་སྣང་ལབ་གི་མ་རེད། ད་དེ་འདྲའི་ཅིག་ནང་ལོགས་ཐོན་ཅིག་ཐུག་མྱོང་ཡོད། གཞན་དག་དྲེད་མོང་དེ་ཚོ་མང་པོ་ཅིག་དེ་ད་ང་ཚོ་གཅན་གཟན་ཁང་དང་དེ་འདྲའི་ནང་ལོགས་མཐོང་བསྡད་ཡ་རེད་མ་གཏོགས་རི་གདོང་ཐུག་དེ་འདྲ་འཇོག་མྱོང་མེད་ཨ། ད་ད་ལྟ་ང་ཚོའི་ལུང་པ་འདི་ཚོ་དེ་ནང་ལ་སྡོང་ཡོད་ལབ་མི་འདུག་དྲེད་མོང་ཡོད་ཟེར་དེ་འདྲའི་ཞེ་དྲག་ལབ་མི་འདུག་ད་དྲེད་མོང་ཡོད་ཟེར། གང་ལྟར་དྲེད་མོང་དེ་ཕལ་ཆེར་སོང་ད་མི་ཏག་ཏག་ཟ་ཡི་འདུག་ཨ་དེ། དྲེད་མོང་ཕལ་ཆེར་འགྲོ་བ་ཡིན་ན་ཞེད་སྣང་ཚ་བོ་རེད་འདུག་ཤག་ད་ད་ལྟ་བོད་ནང་ལོགས་ནང་དྲེད་མོང་གི་དགྲ་བྱེད་སྟངས་ཅིག་ལྟ་ད། དྲེད་མོང་གི་མི་དཔེ་མང་པོ་བསད་ཡིན་འདུག་ད་དེ་ནང་ལོགས་ཐབས་ཤེས་ཀྱི་ད་ག་རེ་བཏོན་འདུག་ཟེར་ཁོ་ཚོས་གློག་བཟོ་ཡ་ཅིག་ཡོད་ར་འོང་དེ། ད་དེ་ག་རེ་འདུག་ཟེར་གློག་བཟོ་ཡ་དེ་འཛམ་བུ་གླིང་ག་སར་བེད་སྤྱོད་བཏང་གི་ཡོད་རེད་གློག་གི། ད་དེ་ག་རེ་བཀག་ཡོད་རེད་ཟེར་ཡིན་ན་ད་ཤིང་ནགས་མང་པོ་ཡོད་ས་དེ་འདྲ་དེ་ནས་ང་ཚོ་འདི་མོན་དང་དེ་གའི་བྲིས་དུས་ནང་ལོགས་སྟོན་ཐོག་སྟོན་དུས་སྟོན་ཐོག་དེ་ཚོ་དང་ཨ་ནི་ཤིང་གི་འབྲས་བུ་ཡོད་ར་དེ་ཚོ་ འོ་སྤྲེའུ་ཁུར་འགྲོ་གི་འདུག་སྤྲེའུ། སྤྲ་དང་སྤྲེའུ། འོ་དེ་ཚོ་ཁྲིད་དེ་ནས་ཡང་དུ་བྱས་ནས་ལྕགས་ཀྱི་ར་བ་འགའ་དེར་གློག་བཏང་དུས་བཀག་ཐུབ་ཀྱི་འདུག་གཅིག་བྱས། ད་གཉིས་པ་ཅིག་ཟུར་མོ་ལབ་འདུག་འདི་ད་ང་ཚོས་ཟས་ཟས་ལབ་ར། སྤུ་མདའ་གི་བཟོ་ལྟ་ན་ཡོད་འདུག་དེ། འདི་ཚོ་ས་ཆ་དེ་ཚོ་དཔེ་མང་པོ་འདུག་ཁོ་ཤུགས་ཆེན་པོ་འདུག་འོ་དེ་སྐད་དེ་དཀར་ཚ་གི་དུ་བྱས་གློག་བཙུགས་དུ་བྱས། ད་དེ་མ་ཡིན་མཁན་གྱི། ད་རྒྱ་གར་ལྷོ་ཕྱོགས་དང་དེ་སྐད་དེ་བྱས་ཡིན་ན་ཨ་ནི་གློག་བཙུགས་ད། གླང་ཆེན་བཀག་ཐུབ་བྱས་ཡོད་ར། གླང་ཆེན། གླང་པོ་ཆེན་དེ་ཡང་དགྲ་ཞེ་པོ་བྱས་ཡོད་ར། གླང་པོ་ཆེན། ཁོ་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ར། ད་དུ་བྱས་ནས་ཁོ་རྡོ་དེ་ཚོ་མར་བཀག་ད་ནང་ང་ཚོས་བོད་རིགས་དེ་ཚོ་ཡིན་ན་གཞིས་ཆགས་བྱས་ཡ་ཡིན་ན་ཧང་སུ་དང་དེ་སྐད་དེ་ནང་གླང་ཆེན་གྱི་ཞེ་པོ་དགྲ་ཡི་འདུག་ཡིན་ན་གླང་ཆེན་གྱི་དགྲ་ཡི་འདུག་ད་དེ་འདྲས་ཀྱི་ད་རྫི་མ་བཀག་ཡ་དང་དེ་འདྲས་དེ་གང་ཟག་སྒེར་སོ་སོ་ཁྱིམ་ཚང་སོ་སོ་བྱེད་མ་ཐུབ་ཡ་དེ་ཚོས། ད་གཞུང་ནང་ལོགས་འདུག་ཅེས་རོགས་པ་བྱེད་རོགས་བྱོས་ཟེར་ནས་སྔ་མ་ནང་ལ་ཡ་ཞུ་ཚོད་ན་ཡོད་རེད། ད་གཞུང་ག་ཅིག་གནང་ཡོད། ད་ལ་སྤེན་པ་ཚེ་རིང་ཁོའི་ནང་ལ་ད་ལོག་ཆོག་གི་མེད་ལབ་འདུག་ཨ་ནི་ཅི་གླང་ཆེན་དགྲ་ཡི་འདུག་ཟེར། ད་ཁོ་གླང་ཆེན་བཀྲོངས་དགོས་རེད་ཟེར་དེ་འདྲས་ལབ་འདུག་གང་ལྟར་ཀྱང་གང་ལྟར་རི་དྭགས་སེམས་ཅན། དུད་འགྲོ་གི་རིགས། ད་ཁ་རྩང་ངས་ཐ་སྙད་ཀྱི་བེད་སྤྱོད་བཏང་ནས་ཨ་ནི་ཅི་དྲེད་མོང་ནང་དུད་འགྲོ་ཟེར་གི་དེ་འདྲ་ལབ་རེད། དོན་དྲེད་མོང་དུད་འགྲོ་མ་རེད་ལབ་འདུག་ད་དེ་འདྲ་གི་ཐ་སྙད་བེད་སྤྱོད་བཏང་ནས་འདི་འོ་མཆན་འཇོག་གི་འདུག་དོན་ངོ་མ་གི་ཐ་སྙད་ག་རེ་རེད་ཟེར་བ་ཡིན་ན་ང་ཚོས་ཨ་ནི་སངས་རྒྱས་ཆོས་ལུགས་ཀྱི་ནང་ལོགས་ཀྱི་ཐ་སྙད་ཅིག་རེད། ཐ་སྙད་དེ་ག་རེ་རེད་ཟེར་ང་ཚོ་འགྲོ་བ་རིགས་དྲུག་གི་དབྱེ་བ་ཞིག་ཡོད་ར། ལྷ་དང་མི་དང་ལྷ་མ་ཡིན། གསུམ་བྱས། དམྱལ་བ་ཡི་དྭགས་དུད་འགྲོ་ཟེར། ད་ད་ལྟ་གི་ཚོ་ཚང་མ་དུད་འགྲོ་ལབ་གི་དུད་འགྲོ། དུད་འགྲོ་ཟེར། ད་དུད་འགྲོ་གི་རིགས་དེ་གས་དེ་དེ་གི་ཚོ་དགྲ་བྱེད་ཀྱི་འདུག་དུད་འགྲོ་གི་རིགས་དེ་ཚོ་གནས་ཤིག་བཀུག་ཡོད་ཀྱི་སྡུག་བསྔལ་ཡོད་ཟེར་ང་ཚོས་དུད་འགྲོ་གནས་རྣམ་པ་ར་འོང་། དེ་འདྲ་སོང་ཙང་། ད་གང་ལྟར་ཀྱང་བོད་ནང་ལོགས་འདུག་བྱས་ནས་དུད་འགྲོ་གི་ད་དེ་དྲེད་མོང་དེ་གི་དགྲ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་འདུག་ཤག་ད་དེ་གི་མི་མང་པོ་ཅིག་ཟ་འདུག་ཤག་ད་དེ་ནང་སྔ་མ་སྔ་མ་ནས་བྱས་ན་ང་ཚོ་གདོང་ལེན་བྱེད་ས་གི་དེ་ཡོད་ར། སོ་སོ་སོ་རང་སྲུང་གི་ཨ་ནི་ཅིག་གོ་མཚོན་ཅིག་ཡོད་ར། སྔ་མ་སྔ་མ་ནས་ཡིན་ན་ང་ཚོ་ཁྱིམ་ཚང་དུ་ཚང་མ་བོད་མདའ་ཟེར་མེ་བཙུགས་ཡ་བུང་ཟེར་བརྗོད་ཡ་ན་ད་ད་དེ་ནང་གི་ཅིག་ཡོད་ར། ད་དེ་ཤུགས་ནང་ལོགས་ཚང་མ་ཡར་བསྡུ་ནས། ད་རྒྱལ་ཁབ་ཀྱི་ཡར་བསྡུ་འགྲོ་གི་འདུག་ཚང་མ་ཡར་བསྡུ་ནས་ཅིག་ཕྱོགས་གཅིག་ནས་ད་ག་རེ་ལབ་དགོས་ཀྱི་རེད། བསྡུ་བྱས་ན་ཡག་པོ་འདུག་བསམ་བསམ་ན་ཅིག་ཡོད་རེད། ག་རེ་བྱས་ཙང་ང་ཚོའི་མི་དེ་ཚོ་གནས་དྲགས་ནས་ཨ་ནི་དེ་གི་བེད་སྤྱོད་གཏོང་དགོས་ས་ནས་མི་གཏོང་བ་བྱས་ནང་ཁུལ་ནང་ལོགས་འདུག་ཟེར་གྱི་བཏང་ནས་མི་ཟས་རེས་བྱས་དེ་འདྲ་གི་བྱས་འདུག་ཡོད་ར། ཨ་ནི་སང་ནི་གྲོང་གསུམ་18ཀྱི་བཏང་ནས་ལས་ཀ་ཅིག་མ་ལས་པ་ཡིན་ན། ད་དེ་གི་དངོས་གནས་དྲང་གནས་མི་ལ་དགྲ་ཆེན་པོ་བྱེད་ཀྱི་ཡོད་པ་དེ་ད་མངོན་གསལ་དོད་པོ་མཐོང་འདུག་ཨ། ཨོ་དེ་འདྲས་སོང་ཙང་ཨ་ནི་ཅི་འགོ་ཁྲིད་དེ་ཚོ་ཡིན་ན་དེ་གས་དེ་དེ་བསམ་དང་མི་མང་བསམ་དེ་བཏང་དགོས་པ་དེ། རྒྱལ་ཁབ་དང་མི་རིགས་ག་འདྲས་ཅིག་ཡིན་ན་རྒྱལ་ཁབ་ག་འདྲས་ཅིག་ཡིན་ན་ཨ་ནི་སོ་སོ་གི་མི་ཚེ་དེ་སོ་སོ་བདག་པོ་རྒྱག་བཏང་བཏང་དགོས་པ་དེ་ལས་འགན་རེད་བསམ་གི་ཡོད། གཟབ་གཟབ་བྱས་མ་གཏོགས་ཁ་རྩང་ཉེ་ཆར་ལ་དྲེད་མོང་གི་མི་གཅིག་ཟ་ཅི་ཟེར་ནས་ད་གོ་ཟས་ཧྲེ་གྱི་དང་ལག་པ་དམར་ཟས་ཀྱི་ལ་སོགས་པ་འཇིགས་སྐུལ་ཆེ་པོ་ཅིག་གཏོང་ད་འབུ་རྐོ་ཚོ་གཟབ་གཟབ་བྱས། མཐོ་སྒང་དྲེད་མགོ་གློག་རྡུང་འདི་བཙོངས་ནས་མི་ལོ་2རེད། མི་ལོ་2གི་བརྒྱུད་རིམ་ཁྲོད་ནས་དྲེད་མོང་ཁོག་མ་ཐུབ་ཟེར་མཁན་མི་ཚང་གཅིག་ཀྱང་མེད་པ་རེད། སྤྱིར་བཏང་འདི་འགན་ཁུར་ཡོད་པའི་ཅ་ལག་ཞིག་ཡིན་པས་ལྕགས་སྐུད་ཆད་པ་གང་ཡང་ཡོད་མ་རེད། ལྕགས་དྲ་ལྕགས་སྐུད་དང་གཟེ་མ་ར་མགོ་གང་རུང་རྒྱག་ཆོག་པ་རེད། གཞན་པ་ང་ཚོ་དྲ་ཐོག་ནས་ཀུ་རེ་བཟོ་འདྲ་ལྕགས་སྐུད་ཀྱི་བརྡ་ལན་དེ་འདྲ་ཡིན་ན་དྲེད་མོང་གློག་རྒྱག་བྱེད་ཀྱི་རྩ་བ་ཉིད་ནས་མ་རེད། གློག་རྡུང་འདི་གི་མེའུ་གཅིག་གི་ནང་ནས་གློག་ཐེངས་གསུམ་རྒྱག་པ་རེད། གློག་ཐེངས་རེ་རེས་དྲེད་མོང་ལ་འཇིགས་སྐྲག་གཏོང་པ་ལ་ཧ་ཅང་གི་ནུས་སྟོབས་ཆེ་པོ་ཡོད་པ་དང་དྲེད་མོང་གི་ཚེ་སྲོག་ལ་འཇིགས་པ་ཞིག་མི་ཐུབ་པ་དེ་འདྲ་ཅིག་རེད། ད་དུང་ང་ཚོ་དགོན་པ་དང་རུ་ཁག་མཚོན་ལ་སོགས་པ་དེ་ཚོ་ལ་སྤྱི་ཁང་དང་འདུ་ཁང་ལ་སོགས་པ་ད་དེ་འདྲ་ལ་ཧ་ཅང་གི་དྲེད་མོང་གི་དགྲ་ཆེན་པོ་ཡོད་ས་དེ་ཚོ་འདུ་ཁང་མཐའ་འཁོར་དང་ར་བ་མཐའ་འཁོར་དགོན་པ་མཐའ་འཁོར་ནས་ལྕགས་ར་མང་པོ་ཅིག་བཀོག་བྱས་དེ་ལ་གློག་རྒྱག་རྒྱུ་ཡོད་པ་ཟེར་ནའང་ཆོག་ལེ་རེད། ཀུང་ལི་120ལ་འགྲོ་ཟིན་ཡང་ཡོད། ཁ་སང་གི་ས་ཆ་ཚང་མ་ལ་ཀྲུང་གོ་སྦྲག་སྲིད་ནང་ལ་བསྐུར་འོང་ལེ། སྐུ་ལ་ཚང་མ་ང་རང་གི་སྤྲད་འགྲོ་ལེ།